དྲ་རྒྱའི་ནང་བཞུགས་པའི་ཆོས་གྲོགས་རྣམས་ལ། ད་དྲ་རྒྱའི་ནང་བཞུགས་ཚེ་ཆོས་གྲོགས་ཡིན་མིན་གང་ཞིག་ཏན་ཏན་ཞིག་ད་ཡོད་མ་ད། ཡིན་ནའི་ལྷན་རྒྱས་ལ་ཡང་འཚམས་འདྲི་ཡོད་དོ་ཅེས་ཞུས། ད་ད་ལྟ་ད་བ་ཅེ། ཨ་ནི། ནང་ལ་ཡང་ལྷོད་ལྷོད་བྱས་བསྡད་བྱས་ཁ་ལག་རྒྱགས་ཚད་ཅིག་ཟས། ཁ་ལག་ཟོས་པ་དེ་གི་པར་ཞིག་བཏང་། ཨ་ནི་ནི། དངོས་གནས་ཡིན། མི་ཚེ་འདི་ན་ལྟོ་གོས་དང་། དུ་བ་འདི་འདྲས་བྱས་བྱས་བསྡད་ཡོད་པ། འདིའི་ཞོར་དེ་ཡ་དུ་བ་སྤྱི་འཐུས་ཀྱི་གློག་བརྙན་རེད་དོ། བོད་གཞུང་གི་ང་རང་ཚོའི་མི། ལས་ཀྱི་སྣེ་མོ་བ་ཚོའི་དུ་བ་བཀའ་སློབ་དེ་གས་ཅིག་ཉན་ཁ་བྱས་པ་ཡིན་པ། དངོས་གནས་དངོས་གནས་ཡིན་ད་རེ་བ་རེ་ཞིག་མི་འདུག་ག་དངོས་གནས། དངོས་གནས་བཀའ་མོལ། དངོས་གནས་བཀའ་མོལ་དུ་མ་ཡིན་དུ་དངོས་གནས་འདི་དངོས་གནས་ཡིན་ད་ཁོ་ན་ཚོ་དངོས་གནས། ང་རང་ཚོ་མི་རིགས་དེ་ལས་དངོས་གནས་མི། ཞི་བ་འདྲས་དངོས་གནས་འདུག་ཡོད་ཡོད་རེད་ལ། འདི་གས་ཡི་གེ་ཀླད་ཤ། སྤྱི་པའི་དོན་དག་གཙོ་བོ་ཁྱེད་ཀྱིས། ད་ཁོ་ན་ཚོ་ཕར་ཚུར་སྒེར་གྱི་འཁོན་འཛིན་མེད་འགྲོ་བསམ་གི་བཀའ་མོལ་གྱི་གདངས་རེ་བྱས་ནས་བལྟས་པ་ཡིན་ན། ཅིག་སྒེར་གྱི་འཁོན་འཛིན་རེ་ཅིག་གི་ག་རེ་བྱས་ནས་འགྲིག་མི་ནམ་རྒྱུན་ང་རང་ཚོ་གསུང་ཡ་བརྗོད་པ། ཅིག་འདོད་ཆགས་དང་ཞེ་སྡང་ཟེར་ཏེ། སོ་སོ་འདོད་ཆགས་ཆགས་པའི་ཡུལ་ཅིག་ལ་སྐྱེས་པ་ཡིན་ན་ཨ་ནི་བས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བཟོས་བྱས་ད་ལྷག་པར་དུ་ཞེ་པོ་ཅིག་མཐོང་བསྡད་ཡ། ཆགས་ས་ཅིག་ལ་སྐྱེ། ད་ཞེ་སྡང་བྱེད་ཅིག་ལ་ཡང་དེ་ལྡོག་ཕྱོགས་མཐོང་བསྡད་ཡ་ཁོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བཟོས་པ་རེད་ཟེར་ཏེ་འོ་ད་ད། དེ་ཡིན་པ་འདྲ། ཁོ་ན་ཚོས་དངོས་གནས་བཀའ་མོལ་དེ་ཚོ་ཉེན་ཁ་ཆེན་པོ་འདི་གསུངས་འདུག་བ། ད་ཡིན་ནའི་ག་རེ་ཡིན་ན་མིན་ན་མི། ཁོ་ན་ཚོ་ག་རེ་གསུངས་མ་གསུངས་དེ་ཁོ་ན་ཚོ་རང་དབང་ཡོད་རེད་དེ་རེད། ཡིན་ནའི་ཁོ་ན་ཚོ་གི་ཀླད་ཡ་དེ་རང་རང་སོ་སོའི་ཆོས་བརྒྱུད་ཡིན་ནའི་རེད། རང་རང་སོ་སོའི་འོ་ད་ཆོལ་ཁ་ཡིན་ནའི་རེད། དེ་མི་མང་གིས་ཡར་བླུགས་པ་རེད་པ། ཁོ་ན་ཚོ་མི་མང་གི་ཚབ་གནང་ཐུབ་ཀྱི་ཡོད་ནའི་རེད་མེད་ནའི་རེད། འོ་དེ་གས་དེ་མི་མང་གི་ཚབ་རེད། མི་མང་གི་འཐུས་མི་རེད། དེ་དམངས་གཙོའི་ཁྱད་ཆོས་རེད། ཁོ་ན་ཚོ་གི་ཀླད་པ་དེ་འོ་ད་མི་མང་གིས་བཟོས་པ་རེད། ད་འགྲིག་གི་མེད་ན་ཁོ་རང་ཚོ་མ་ཡིན་པ་ཅིག་ཀླད་པ་ཚུགས་པ་དེ་གཙོ་ཆེན་དེ་འགན་དེ་མི་མང་ལ་ཡོད་རེད་ད། འོ་ད་དབུས་གཙང་ཡིན་ན་དབུས་གཙང་གི་སྤྱི་འཐུས་རྣམ་པ་ཚོ་ཡི་གེ་བསྡད་བྱས། ཨ་ནི་འདུག་མཁས་པོ་བྱས་བཞུགས་བྱས། ཨ་ནི་ཅིག་འདྲ་ཆགས་ཆགས་བྱས་བཞུགས་འདུག་ན་ད་འདི་མུ་མཐུད་ནས་འགྲོ། ཕྱིན་ན་ཞན་ཆ་ཡོང་གི་འདུག་ན་འདི་འགྱུར་བ་བཏང་ཡག་གི་དབུས་གཙང་མི་མང་ལ་ཐོབ་ཐང་ཡོད་རེད། ད་ཡང་ད་ག་ནང་བཞིན་མདོ་སྟོད་སྨད། སོ་སོ་སོའི་ཆོས་བརྒྱུད་ཀྱི་དེ་གའི་ད་ཅིག་ཚད་ཅིག་ཡོད་རེད་བ། ང་རང་ཚོ་དེ་ཁྲིམས་དང་སྒྲིག་གཞི་གཞི་བཞག་བྱས་ཧོ་དེ་གའི་འདི་ལ་ཡ། ཨ་ནི་ཡིན་ན་མི་མང་རང་འགན་ཡོད་རེད་མི་འདུག་ད་སུ་ཞིག་ད་ལྟ་མེད་ང་རང་ཨ་རི་ཆ་བཞག་པ་ན་ཨ་རི་ཌོ་ནལ་ཊམ་ཟེར་སྐད་གྲགས་ཆེན་པོ་ཞིག་སླེབས་འདུག་ག་ཡི་གེ་སླེབས་ཡ་དེ་ཁོ་ན་ཚོས་དྲིལ་བསྒྲགས་བྱེད་མི་དཔལ་འབྱོར་བཏང་མི་ལ་མ་གཏོགས་པའི་གང་ཅི་མི་མང་གིས་རེ་བ་ཅིག་བྱས་བྱས་འོས་ཅིག་བླུགས་རེད་བ། འགན་ཚང་མ་ཡི་གེ་མགོ་ལོག་བརྩི་གི་འདུག་ན་འགན་མི་མང་ལ་ཡོད་རེད་ད། དེ་ཡིན་དུས་ཙམ་ད་ང་རང་ཚོ་ནི་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད་བྱས་ན་ཡིན་མ་རེད་ད་དངོས་གནས་ཡིན། རང་དབང་བྱས་བྱས་རང་བཙན་བྱས་བྱས་རང་བཙན་རྒྱལ་ཁབ་ཡོད་པ་ནང་བཞིན་གྱི་འདྲ་འདྲ་བྱས་རེད་ད་ལྟ་སྡེ་ཁག་རེད་དེ་ག་ཚོད་ཚང་མ་འདུག་ག་ཡིན་ནའི་ལས་ད་ལྟ་ས་བར་གང་མེད་པ་ཐུགས་རྗེ་གཟིགས། ད་འཆམ་མཐུན་ཟེར་དེ་གལ་ཆེན་པོ་རེད་ད། ཁ་ཤས་ཚིག་ཟིན་མཚམས་མ་གནང་བ་བྱས། རྣམ་འགྱུར་དེ་ཚོའི་ཕར་ཡག་ཙམ་ཟིན་ན། ཅིག་ཕར་ཡག་པོ་བྱས་ན་ང་ཚོ་མི་མང་པོས་བལྟས་ཏེ་ང་ཚོ་ལྟ་ཡག་ལ་དེ་ཅིག་བློ་ཕམ་རེ་ཡོང་གི་རེད་མི་འདུག་གས་གས་གུ་ཀྱོག་རེ་གས་ཐིག་མ་རེད། ང་རང་ཚོའི་ཁ་གཏད་ཀྱི་འདྲེས་བལྟས་བསྡད་ཡོད་རེད་ད། དངོས་གནས། གད་མོ་ཤོར་གི་རེད། ད་ལ་དུ་མདོ་རང་བཙན་དང་དབུ་མ་དང་མང་པོ་ཅིག་ལག་པ་བྱེད་ཆ་གིན་འདྲས་སླེབས་ང་། གསུང་མཁན་དུ་བྱུང་བ་རེད་བ། ཉི་མ་དེ་སྐྱབས་མགོན་རིན་པོ་ཆེ་ལས་ཞུ་མཁན་བྱུང་བ་དང་ཧམ་པ་ཁ་ཆད་ཀྱི་བོད་ནང་ཡོད་པའི་རྒྱ་མི་ཚང་མ་མར་ཕུད་ཀྱི་ཡིན། ཕུད་ཐུབ་པ་ཟེར་ཚེ་སེམས་ཤུགས་ད་རེད་ལོག་ལྟ་བ་ད་རེད་དེ་གིན་འདྲས་ཕུད་ཀྱི་རེད་ད། ད་རྒྱ་མི་ཕུད་མཁན་ག་རེ་གནང་བྱས་བཞུགས་འདུག་ཅམ་ཏེ་ངས་ཞུ་ཤག་ང་ནི་མི་ཉི་མ་ཕུད་ཀྱི་གསུངས་ཙང་མུ་མཐུད་ནས་ཁོ་རང་སྐུ་ཚེ་ནང་དེ་གཅིག་གནང་གི་རེད་བསམ་བྱུང་། ང་ནི་མི་འདུག་ག་ཡང་ཕྱོགས་གཏོགས་རེ་གནང་བྱས་བཞུགས་འདུག་ག་འོ་ད་དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་དངོས་གནས་ད་ཚོ་ད་མ་འོངས་པ་རྩ་ཆེ་རེད། ད་ང་རང་ཚོའི་དངོས་གནས་བོད་འདི་ལ་ཡ་ནམ་རྒྱུན་གཅིག་ད་གང་ཆ་རྒྱལ་བ་རིན་པོ་ཆེ་འདི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་ཟེར་བྱས་བཀའ་མོལ་མང་པོ་ཞིག་གསུང་གི་འདུག་ག་ཚང་མ་ལོག་གིས་གསུང་གི་འདུག་ག་གསུངས་པ་ནང་བཞིན་གྱིས། དེའི་བཀའ་དེ་སྒྲུབ་རོགས་བྱས་ན་ཡང་ཡི་གེ་བཀའ་མོལ་གྱི་ནང་ནས་ཚིག་རེ་ཁ་ཤས་ཚུར་སྒྲུག་ཡོང་བྱས། ཨོ་གཅིག་ཕྱག་དེབ་འདི་ནང་ལ་ཡ་འདི་འདྲས་ཅིག་འཁོད་ཤག་འདི་གོ། འདི་འདྲས་ཡིན་གྱི་མ་རེད། ཐུགས་རྗེ་གཟིགས། ཐམས་ཅད་མཁྱེན་པ་ལ་ངོས་འཛིན་གནང་གི་ཡོད་ན་ཚང་མ་ལོ་གོང་ནས་ད་ལྟ་བར་དུ་ཐམས་ཅད་མཁྱེན་པ་ལ་ངོས་འཛིན་གནང་དགོས་ཀྱི་རེད། འདི་གནང་དགོས་ཀྱི་ཡོད་ན་ཨ་ནི་སོ་སོའི་འགན་འཁྲི་ཡོད་པའི་བཀའ་མོལ་ཞིག་ཐུག་ནས་ཁས་ལེན་དགོས་ཀྱི་རེད། སོ་སོའི་འདོད་ཕྱོགས་སྒྲུབ་ཡག་ཐབས་ཤེས་བྱས་ཏེ་ཉན་སོང་འདི་འདུག་ག་རྩ་བའི་མི་སྤྱི་མཐུན་བྱས་བྱས་ཡག་པོ་དེ་ཡིན་གྱི་རེད། དེ་ལས་སྤྱི་མཐུན་ཟེར་དེ་སྤྱི་པ་ལ་ཕན་པ་ཅིག་མ་བྱུང་ན་སྤྱི་མཐུན་ཆགས་ཀྱི་མ་རེད་ད། ང་ཚོ་རྡོག་སྒྲིལ་པོ་ཅིག་དང་ནུས་པ་ཐོན་པ་ཅིག་མ་བྱུང་ན། ཁྱིམ་ཚང་གཅིག་ལ་ཡིན་ནའི་ད་ག་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར་བ། ནང་ལོགས་བཀྲ་མ་ཤིས་ན་ཕྱི་དོན་དག་འདྲ་ཆགས་པོ་བཤད་ཡ་ཅི་ཡོད་མ་རེད། དགྲ་དགའ་གཉེན་སྡུག་ཟེར་དེ་དེ་ནས་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རེས་གྲོད་ཁོག་རྒྱག་བྱས། ངས་ཁ་སང་ཅིག་ཞུས་ཡིན་པ། ང་རང་བོད་མི་རིགས་ཡིན་པ་དེ་ནི་འགྱུར་བ་བཏང་རྒྱུ་ནི་མི་འདུག་འདུག་བསམ་བློ་བཏང་བསྡད་དུས་ཁྲག་རྒྱུན་དུ་ཡོད་བསྡད་པ། ད་དེ་ཡོད་ན་འོ་ད་བོད་མི་རིགས་ཀྱི་འདུ་བ་ཅིག་ཇུས་གཏོགས་རེ་ཅིག་བྱེད་དགོས་རེད་པ། འདི་བསྡད་ན་ཕ་གིར་ཕོག་པ། འདི་བསྡད་ན་དེར་ཕོག་པ་བསམ་བློ་མ་ཡིན་པ་བྱས་བྱེད་དགོས་ཡོད་པའི་སོང་ཅིག་ད་འདུག་བ། ལས་འགན་རེད་བ། དངོས་གནས་བྱས་ན། ད་གང་བྱས་ཁོ་དབུ་ལ་བཞུགས་མཁན་ཚོས་ལས་ཀྱི་སྣེ་མོ་བ་ཚོས་ལྷག་བསམ་ཐད་ཧུར་ཐག་པ་ཐག་གནང་རོགས་གནང་ད་རེ་སྐུལ་ཞུ་ཡ་རེད། ང་རང་ཚོས་མཐོང་གི་འདུག་བ། དེ་ཅག་སྔ་མོ་དང་འདྲ་གི་མ་རེད་བ། ཕྱི་ལ་གཅིག་འཁྲབ་ནང་ལ་གཅིག་འཁྲབ་ཁ་ཅིག་གི་མེད། རང་གཟུགས་རུ་ཁོ་ཐོན་ཡོང་གི་འདུག་བ། ཨ་ནི་གཟབ་སོ་ཆོག་གོ་སོ་སོ་སོ། འདི་འགྲིག་གི་འདུག་ན་ནི་འགྲིག་རེད། ཁྱེད་རང་ཚོ་འདོད་པ་དག་བྱུང་བ་རེད། ད་འདི་འགྲིག་གི་མི་འདུག་ན། འོ་ད་རྗེས་མ་འདི་མ་ཡིན་པ་ཅིག་སླེབས་ཡ་ལ་ཡ་འབད་བརྩོན་ད་ལྟ་སྒོ་ནས་ཕྱོགས་གཏོགས་སྐད་ཆ་མེད་པ་བྱས། བོད་བསྟན་པ་སྤྱི་ལ་ཕན་པ་ཅིག་དང་རྒྱལ་བའི་བཀའ་སྒྲུབ་མཁན་ཅིག་དང་གང་ཅི་བོད་མི་རིགས་བདེ་སྐྱིད་བསྐྲུན་ཐུབ་མཁན་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་རེད་བ། དེ་ང་རང་ཚོ་མི་མང་ཚང་མ་འགན་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་ད་གང་ཅི་འོ་འདུག་ཁ་བདེ་པོ་རེ་ཆགས་སོང་། དེ་ལས་དགོངས་པ་དྭངས་ཤིག་ཨ་ནི་དུས་ཚོད་སྟོང་པ་རེ་བྱུང་བ་ད་ག་དངོས་གནས་ང་རང་ཚོ་བོད་དུ་ག་རེ་ཅིག་བཀྲ་ཤིས་པ་རེ་ཅིག་བྱུང་རོགས་བྱས་འདུག་བ། ཅིག་གིས་གྲོས་ཚོགས་དེ་བཀྲ་ཤིས་ལོ་རེ་རེ་ཚོགས་བྱས་ན་དགའ་གི་འདུག་བ། གྲོས་ཚོགས་དེ་བཀྲ་མ་ཤིས་པ་རེ་བྱུང་ན་བསམ་པའི་བསམ་བློ་ཡོད་དེ་ཉན་མང་པོ་ཡོད་རེད། ད་ཏན་ཏན་ཡོད་རེད། བཀྲ་མ་ཤིས་པ་འདུག་བ། ཏིག་ཚོང་པ་དང་ལམ་སང་ཕར་བཀྲམ་ཚུར་བཀྲམ་བྱས་ང་རང་ཚོ་མི་མང་དཀྲུག་ཡག་ཐབས་ཤེས་བྱས་དེ་ཉན་མང་པོ་འདུག་བ། ཡིན་ནའི་ལས་ང་རང་ཚོ་དེ་ན་བཀྲ་ཤིས་པ་རེ་ཅིག་བྱུང་ན། ཡག་ག་རེ་ཅིག་བྱུང་ན། ད་འདི་གི་ལས་ཀྱི་སྣེ་མོ་བ་ཚོས་བཀྲ་ཤིས་པ་མ་ཡོང་ཡག་སྐད་ཆ་ཞིག་འདུག་ན་ཕ་སྦས་ཁ་འདུག་བྱས་བྱས་ཡག་སྔོག་མ་སྔོག་བྱུང་ན་ཡག་པོ་རེད་བ། སྲིད་སྐྱོང་སྡིག་པ་ཡོད་ནའི་རེད། སྤྱི་འཐུས་གཅིག་མ་མི་གཅིག་མེད། དེ་མི་དེ་མེད་པ་བཟོས་མ་ད་དེ་རྒྱབ་ལ་ཆོག་གི་ཡོད་རེད། འདི་ཡིན་པ་འདྲ་འདུག་བ། ད་ད་ག་བསམ་ཚུལ་རེད། ད་འདི་དེ་འདུག་མ་བལྟས་བསྡད་ཡོད་པ། ཁོ་ན་ཚོས་བཀའ་མོལ་དེ་ག་མ་གསུང་དུས་ཨ་ནི་དུང་དོ་གཅིག་གི་ན་བཟའ་གྲྭ་ཆས་མཆོད་སངས་རྒྱས་ཀྱི་གཅིག་ཡིན་དུས་ཙམ་པ་གཅིག་བཟོད་བསྲན་རེད། ད་གཅིག་རྒྱ་ཆེ་དགོངས་པ་བཞེས་དགོས་མ་རེད། སྐད་ཆ་དེ་འདྲའི་ཕྱི་ལངས་པ་ཡིན་ན་འདི་འདི་ཆགས་ཀྱི་རེད། འདི་འདི་ཡ་ཁོག་པར་སྔོག་པ་ཡིན་ན་འདི་ང་ཚོ་གནོད་ཀྱི་ཟེར། ང་ཚོ་ཟེར་འདི་ནང་ལ་ཡ་ང་ཚོ་ཁམས་པ། ང་ཚོ་ཨ་མདོ། ང་ཚོ་དབུས་གཙང་ཟེར་དེ་མེད་པ་བྱས་བོད་ཟེར་དེ། ང་བོད་མི་ཡིན་པའི་བསོད་ནམས་ཆེ་ཟེར་གྱི་འདུག་ག་བོད་ཟེར་དེ་མེད་སོང་ན་ཚར་བ་རེད། གཞན་པའི་ཕྱོགས་འགལ་སྐད་ཆ་བཤད་ཡོད་མ་རེད། དངོས་གནས་རེད་ད། མེ་སྒྱོགས་བཏང་རྒྱབ་དུས་ང་ཚོ་ཚང་མ་ལོ་བོད་ཕར་བོད་འགྲོ་རྒྱུ་རེད་པ། ཚུར་བོད་ཚར་ནས་ནི་ཨ་ནི་ཅིག་ཅིག་བྱས་པ་དམག་དམག་བྱས་པ་ཟེར་ན་ག་ཚད་ག་ཚད་རེད། ད་བོད་ཐུབ་པའི་དཔའ་བོ་རེ་ཅིག་རེད་མ་གཏོགས་པས། འོ་ད་དོན་དངོས་མེ་སྒྱོགས་རྒྱག་དུས་སྙིང་སྟོབས་རྒྱག་གི་འདུག་ག་ཨོ་ཕ་གིའི་མེ་སྒྱོགས་མ་རྒྱབ་མདོ་སྟོད་རེད། ཕ་གིའི་མེ་སྒྱོགས་མ་རྒྱབ་མདོ་སྨད་རེད། ཕ་གིའི་དབུས་མ་རེད་བཤད་ཡོད་མ་རེད་ད། རྒྱབ་རྐྱང་རེད། འདི་ཐུགས་ལ་འཇགས་པ་གནང་བྱས་དངོས་གནས། ལས་ཀྱི་སྣེ་མོ་བ་ཚོས་ལྷག་བསམ་གནང་རོགས་གནང་། གཙོ་ཆེན་རེད་དེ་ད་འགན་ཚང་མ་དེ་མི་མང་ལ་འདུག་ག་འོ་ད་ཅིག་ཕྱོགས་གཏོགས་རེ་ཅིག་མ་བྱས་བྱས། སོ་སོའི་འདོད་ཕྱོགས་རེ་ཅིག་ད། ད་ཕྱོགས་གཏོགས་བྱེད་དགོས་ཀྱི་རེད། བྱེད་དགོས་ཀྱི་རེད། དེ་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་པ་རེད་བྱས། འཇིག་རྟེན་གྱི་བྱ་བཞག་རེད། ང་ཚོ་ལྟེ་བ་བྱེད། རང་རྒྱལ་བ་དགྲ་འདུལ་བ། དགྲ་དེ་སུ་རེད་ཟེར་ན་དགྲ་ཕྱི་ལོགས་ཀྱི་དེ་དགྲ་དེ་ངོས་ཟིན་དགོས་རེད་ད། དེ་ངོས་ཟིན་མ་ཐུབ་ན་ཨ་ནི་ང་རང་ཚོ་ནང་དུ་དགྲ་རེ་ཟིན་ཡིན་མདོག་བྱས་ཨེ་འདུག་བ། ང་རང་ཚོ་ནམ་རྒྱུན་གསུང་ཡ་ཡོད་པ་སྐྱེ་ས་ཡ་མེད་རེད་དེ། སྐྱེ་ས་ཡ་མེད་ཡོད་པའི་རྣམ་འགྱུར་ཐོན་ཡོང་གི་འདུག་བ། གུས་ཞབས་དེ་དུས་ནི་སོ་སོ་གུས་ཞབས་དགོས་ཀྱི་འདུག་བ། མི་སྐྱིད་འདུག་དུས་མགོ་ལ་བསྡད་དགོས་ཀྱི་འདུག་བ། གཅིག་ཡིན་མདོག་མདོག་བྱེད་དགོས་འདུག་བ། སྐུ་ངོ་ཡོད་ས་ག་མ་བྱས་ན་སྡུག་ལུང་ལ་ཡང་ཉེན་ཁ་འདུག་བ། མི་ལ་ཕར་གུས་ཞབས་རྒྱུ་ནི་མེད་པ་བྱས། མི་སྐུ་ངོ་ཚོགས་གཙོ་ཟེར་དེ་ནི་ཁོ་རང་ཚོ་འདི་ག་ཁྲིམས་དགོས་བྱས་བྱས་ཡི་གེ་ནང་ལ་མ་ལབ་རང་ལབ་རེད་བ། ཚོགས་གཙོ་མཆོག་ཚོགས་གཙོ་འདི་ནི་མ་ལབ་རང་ལབ་རེད་བ། དེ་མ་ཡིན་པའི་གཅིག་གཅིག་ལ་ཡང་གུས་བརྩི་ཞེ་པོ་ཅིག་ཡ་རབས་ཀྱི་རྣམ་པ་བཟང་སྤྱོད་ཟེར་ད་མང་པོ་བརྗོད་པ། འདི་གས་མཐོང་ཐུབ་ཅིག་བྱུང་ན་དེ་ཡག་པོ་རེད་བ། དེ་ལས་ད་དཀའ་མོ་རེད་ཤག་ཕྱོགས་མཐའ་རེད་ད་སྤང་མཐའ་རེད་ཚང་མ་བཏོན་ཡོང་དུས་ཙམ་པ་དངོས་གནས་ཡིན། འོ་ད། ཨ་ནི། སེམས་སྐྱོ་གི་འདུག་བ། ད་སེམས་སྐྱོ་ཅིག་བསྡད་རྒྱུ་རེད། འདི་འདྲ་ཡིན་ད། རང་གིས་ནི་མི་འཇོན། འོ་དེ་འདྲ་རེད་འདུག་གོ་ཟེར་ཁ་བདེ་པོ་རེ་ཞུས་བྱས། རེ་བ་རུ་འབྱོར་བ། སོ་སོ་ཅིག་ལས་ཀ་སྣེ་མོ་ཚོ་ཧུར་ཐག་པ་ཐག་རེ་ཞིག་གནང་རོགས་བྱས་ན། སྐྱབས་མགོན་རིན་པོ་ཆེ་ངའི་སྔོན་མ། དངོས་གནས་སྐུ་ངོ་བློ་བཟང་སེང་གེ་ལགས་ཕྱག་གཡས་ལ་འཇུས། སྐུ་ངོ་སྤེན་པ་ཚེ་རིང་ལགས་ཕྱག་གཡོན་ལ་འཇུས་བྱས་ཡི་གེ་ཨ་རིའི་དུ་བ་གྲོས་ཚོགས་དང་གང་ག་ལོ་ལ་ངོ་སྤྲོད་གནང་བྱས་ཁོ་གཉིས་ཡིན་ཐག་བྱས་རེ་བ་ཞེ་པོ་ཅིག་གནང་སོང་ང་། སྐྱབས་སུ་མཆི། ད་སྐུ་ངོ་རྣམ་པ་ཚོས་ད་ག་རེ་གནང་གི་ཡོད། འདི་ཕྱོགས་གཏོགས་རེ་ཡིན་ཏན་ཏན་ཟེར། ཨ་ནི་སོ་སོའི་འདོད་ཕྱོགས་ལ་ཁྲིད་ཡག་ཐབས་ཤེས་བྱས་བྱས། སྐུ་ངོ་ཚོས་ཞབས་པའི་འཐེན་གི་འདུག་ག་མགོ་ལོག་བརྩི་གི་འདུག་ག་སྐུ་ངོ་ཞབས་འཐེན་པ་གཅིག་པོ་ཡིན་ད་འགྲིག་གི་ཡོད་རེད། འདི་རེད། མི་རིགས་ཀྱི་རེ་བ་དེ་བརླག་ཡག་ཉེན་ཁ་འདུག་ག་ཕི་ལོག་ཕི་ཕྱོགས་ལ་ནི་སྐད་དང་རིག་གཞུང་ད་རྩ་མེད་བཏང་ཡག་དུས་ཚོད་ཅིག་ཡོད་རེད། ང་རང་འདོད་ལོ་ནི་ཅིག་མང་པོ་བཤད་ཁ་ཆེན་པོ་ཚོ་ཁ་སང་ ག་རེ། དེ་ངས་དུ་བ་དྲ་རྒྱ་དུ་བ་བླུགས་ཡོད་ད། བླུགས་ཡ་དེ་རྒྱ་དྲ་ནི་དུ་བླུགས་མ་རེད། དེ་ལས་ང་རང་ཚོ་ཤེས་དགོས་རེད་པ། དངོས་གནས་དཔའ་ངོམ་ར་གི་ཚད་བྱས་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ཟེར་ནས་མི་འདུག་ཨ་ད་མ་ཐོབ་པའི་ལོ་60་འཁོར་བ་ཡིན་ནའི་རེད། དེ་གཅིག་ཚུལ་འཛམ་བུ་གླིང་གང་ག་ལོ་ཤེས་དགོས་ཡ་ད་ད་ཐུབ་ཐུབ་བྱེད་དགོས་ཡ་བསྟུན་མཁས་བྱེད་དགོས་ཡ་གནས་ཚུལ་སླེབས་བསྡད་ཡོད་དུས། ང་རང་ཚོ་འདྲ་ཆགས་ཆགས་བཤད་བྱས་འདྲ་ཆགས་པོ་དེ་བཤད་ཀྱི་རེད་བ། རེ་བ་མི་འདུག་འགྱུར་བ་མི་འདུག་འགྱུར་བ་སྡུག་གུ་ཅིག་འགྲོ་ན་དེ་བསམ་གྱི་ཡོད་རེད། དེ་ལས་སྡུག་གུ་འགྲོ་ས་རེད། དེ་ཡག་གུ་འགྲོ་ས་རེད། ད་ལྟ་ཏན་ཏན་མི་འདུག་བ། དེ་ང་རང་ཚོ་ཚོད་དཔག་ཐུབ་ཀྱི་མ་རེད་བ། རྒྱ་མི་རྒྱ་ཁུང་ཅིག་ཅིག་རྒྱ་ནག་དམར་པོའི་རྒྱལ་ཁབ་དེ་འཛམ་བུ་གླིང་ནང་གི་ཡ་བེད་རྩེ་གྲ་ཆགས་ས་རེད། ཁོ་ཡང་མགོ་ལོག་རུ་རྩེ་རྩེ་གཅིག་ཆགས། ང་ཚོ་ད་ལྟ་རེ་བ་རུ་ཁོ་མགོ་ལོག་རུ་བྱས་པས། གཅིག་ནང་ཚུགས་རུ་ཚོ་བརྡབ་གསིག་རུ་ཐེབས་བྱས་པས་བཀྲ་མ་ཤིས་པ་རུ་བྱས་བྱས་ཨ་ནི་གཅིག་ཟིན་མ་ཐུབ་རུ་བྱས་བྱས་ཨ་ནི་འདི་པ་ར་དུ་བ་ཅིག་ནས་རེ་བ་རུ་རེ་ག་གོ་རུ་དེ་ལས་རེ་བ་མི་འདུག་གསུང་ཡ་དེ་འདི་རེད་བ། འདི་རེད་མ་གཏོགས་པས་འོ་ད་ང་རང་ཚོའི་ངོས་ནས་འབད་བརྩོན་བྱེད་པ་ཨ་འདི་རེ་བ་མེད་ན་རེ་བ་གཞན་པའི་དེ་གཞན་དེ་བས་ཀྱང་གོ་ཡོང་གི་རེད། ལམ་དབུ་མའི་ལམ་སྟོན་གནང་བཞག་པ་བསྟུན་མཁས་ཡོད་པ། གཉིས་སྨན་གྱི་སྲིད་བྱུས་འདི་འགྲིག་མེད་ན། གཉིས་སྨན་མ་ཡིན་པ་ཁྱོད་ང་ཚོ་གཅིག་པོ་དགོས་ཟེར་རང་བཙན་ཅིག་ཡང་མིན་ན་རང་བཙན་ལེན་ཐུབ་ཡག་གི་ནུས་པ་ཅིག་དགོས་རེད། ད་ད་ལྟ་འཛམ་བུ་གླིང་ནང་གཟིགས་དང་། པ་ལི་སི་ཐན་ཕ་གི་ཨི་སི་རལ་ལ་རྒྱབ་སྐྱོར་བྱེད་མཁན་གྱི་པ་ལི་སི་ཐན་ཕ་གི་བདེན་པ་རེད་དགག་བྱ་ཡོད་ནས་སྐད་རྒྱག་མཁན་འཛམ་བུ་གླིང་ནང་འདི་ག་ཚོད་འདུག་གསར་འགྱུར་གཞན་འདི་ག་ཚོད་འདུག་དེ་ལས་ཕ་གི་གཅིག་ཡོང་གི་འདུག་གས། ད་རེ་བ་ར་རེད་མ་གཏོགས། ཁ་མོ་རེད་ད། སྟོབས་ཤུགས་ཨ་རི་འདི་ད་ཨ་རིའི་རྒྱབ་རྟེན་དེ་སྟོབས་ཤུགས་ཆེ། ཨི་སི་རལ་གྱི་ཕ་གི་ཕར་ཅིག་བྱས་བྱས་དུས་ཙམ་པ། དངོས་གནས། ཕ་གི་དངོས་གནས་ཡང་ཡང་ང་བར་འདུག་དེ་ལས། སྐད་དེ་རྒྱལ་གྱི་འཛམ་བུ་གླིང་དང་མི་ཐུ་གཏོང་འཛམ་བུ་གླིང་རྒྱལ་ཁབ་མང་པོའི་སྐད་རྒྱལ་གྱི་ཅིག་གི་དེ་ལས་ནུས་པ་དེ་ཐོན་གྱི་འདུག་གས། མ་ཐོན་པ་དེ་མ་རེད། དེ་ལས་ཡིན་ནའི་ཟེར་གྱི་ཡོད་ད། ད་འདི་ང་ཚོ་འདི་ཕར་དཔེ་བཞག་བྱས། རྒྱ་མི་ལ་ཡ། དེ་དགོངས་པ་སོ་སོའི་ཐུགས་ལ་དགོངས་པ་བསམ་བློ་བཏང་དགོས་རེད་ད། ད་དངོས་གནས་ཡིན་མི་རེད་བ། བདེ་པོ་དེ་བཤད་ཡ་ཡོང་གི་རེད་བ། ད་ལྟའི་ངས་ཁ་བདེ་པོ་རེ་བཤད་ཀྱི་འདུག་བ། དེ་ནང་བཞིན་ཁ་བདེ་པོ་བཤད་ཡ་དེ་ཡོང་གི་རེད་བ། དེ་ལས་ཡིན་ནའི་དངོས་གནས་ང་རང་ཚོ་བོད་སྤྱི་ལ་བདེ་བ་ཅིག་ག་རེ་ག་འདྲས་སུ་ཡོང་དགོས་ཀྱི་འདུག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཚིག་མང་པོ་ཞེ་པོ་ཅིག་སྐྱོར་བརྟན་བཞུགས་ད་ག་རུ་ཕུལ། ཨ་ནི་ཁོང་མི་ཕལ་པ་ཅིག་གི་འདུ་ཤེས་མེད་པ་བྱས། སྲིད་དོན་པ། འཛམ་བུ་གླིང་སྟེང་ལ་ད་སྲིད་དོན་པ་ཟེར་ནས་མི་འདུག་འོ་ད་འཛམ་བུ་གླིང་འདི་བདེ་ལ་བཀོད་པའི་འཛམ་གླིང་སྤྱི་ནོར་གྱི་ད་བདག་པོ་ཟེར་ནས་མི་འདུག་དུས་རབས་21་པའི་སྟོན་པ་ཟེར་ནས་མི་འདུག་དེ་ཚེ་ང་ཚོས་ཁས་མ་ལེན་ན། ཁས་མ་ལེན་ནས་མེད་པ་ཆགས་དེ་ཡོད་མ་རེད། དེ་ལས་འཛམ་བུ་གླིང་འདི་ག་གཟེངས་སུ་ཐོན་པ་ཡོད་རེད། དེ་ཁོ་རང་སྐུ་སྒེར་རང་གི་གཟི་བརྗིད་རེད། སྐུ་སྒེར་རང་གི་སྙིང་སྟོབས་རེད། དེ་ང་རང་ཚོ་ད་ང་ཚོས་འཆར་དགོས་ཡོད་རེད་བ་ད་ལྟ། འོ་འདིའི་གཟི་འོག་ནས་ད་ལྟ་ང་རང་ཚོས་ད་འཆམ་མཐུན་དང་བདེ་སྐྱིད་དང་ཨ་ལས་གཞན་པའི་མང་པོ་ཅིག་མ་བྱུང་ནས་ཅིག་རྙོག་ཅིག་ཁ་གཏད་བཅག་ར་ཅིག་གི་འདྲ་ར་ཅིག་ཡིན་པས་སོང་ཅེས་དྲ་དེ་དྲ་རྒྱའི་ནང་གཟིགས་དང་། སྤྱི་འཐུས་ཡི་གེ་བལྟས་བསྡད་དུས། ཁ་སང་དུ་བ་ནི་མི་ཁ་མོར་བཀའ་མོལ་མ་བཏང་ཡོང་དུས་ཨོ་ཆ་བཞག་ས་པ་ད་དེ་གས་དེ་ཏིས་མི་ད་རུ་གོ་དོན་བྱས་ཇི་ལྟར་བྱས་བྱས་ཨོ་མེད་འགྲོ་བསམ་གི་ནི་ཡང་ཁོ་ཚོ་དགྲ་ཡིན་པས་སོང་འདུག་བ། ཅིག་ཅིག་ལ་མ་དགའ་བའི་ཡོད་པ་དེ་དེ་ད་ངས་ཤེས་འཇོག་མ་ད་ཁྱེད་རང་ཚོ་གཟིགས་དང་། ག་རེ་བྱས་ནས་འགྲིག་མི་འདུག་བ། བོད་བསྟན་པ་ཆབ་སྲིད་ལ་ཡ་གནོད་ཡག་གི་སྐད་ཆ་རེད་འདི་ཡོད་ན་ཁོ་ཡང་སྔོག་ཁུ་འདུག་བྱས་བསྡད་ཡོད་ཅིག་འདུག་བ། ཡ་མཚན་པོ་ཅིག་འདུག་བ། དེ་གཡའ་དེ་ཡོད་རེད་བ། དེ་གའི་དངོས་གནས་ཡིན། རོང་པའི་མི་ལ་ཚར་པའི་གཡའ་བྱས་པ་རེད། འོ་ད་ཁ་ནས་དེ་ཅིག་ཞིབ་ཅིག་བཤད་ཁ་ཅིག་གི་དེ་ལས་ཡིན་ནའི་རང་གཟུགས་ངོ་མ་དེ་ཉེན་ཁ་ལྗིད་པོ་འདུག་བ། དེ་ཡིན་ནའི་ཡི་གེ་ཀླད་པ་དེ་སུས་བཟོས་པ་རེད་ཟེར་ན་ང་རང་ཚོ་སྤྱི་མི་མང་དེ་ག་རེད་འགན་ཡོད་རེད། དེ་ཡིན་དུས་མི་མང་ཚོས་ད་ཇུ་མང་སྤྱི་འཐུས་ཡིན་ནའི་རེད། ས་གནས་སྤྱི་ལ་ཡིན་ནའི་ད་ག་རང་རེད་འདུག་བ། ས་གནས་དེ་ཚོགས་གཙོ་དེ་མ་རེད་ཟེར་དེ་ས་གནས་དེ་ས་གནས་མི་མང་ལ་འགན་ཡོད་རེད་བ། ས་གནས་དེ་དེ་བཀྲ་ཤིས་པ་ཡོང་མི་ཡོང་དུས་ས་གནས་མི་མང་ཚོགས་གཙོ་ཡར་མར་ཡར་རག་ལས་ཀྱི་འདུག་བ། ང་རང་དུ་བ་ངོ་ཤེས་མི་འདོད་ཡོད་ཞུ་དུས་ཙམ་པ་ཚོགས་གཙོ་ཡི་གེ་བྱས་སོང་ཕྱོགས་གཏོགས་སྐད་ཆ་དེ་ཕར་སྤང་དགོས་རེད། ད་གལ་ཆེ་ཤོས་ཚོགས་གཙོ་བྱེད་ཡག་འདུན་པ་ཡོད་ན་བློ་དྭངས་ཤོས་དེ་ཡ། ཕྱོགས་འགལ་ཕྱོགས་རུ་དེ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་འདི་ཕར་བཞག་ཐུབ་བྱུང་ན་ཁྱེད་རང་ཚོགས་གཙོ་བྱེད་ཀྱི་ཡིན་ན་བདེན་པ་རེད་མི་འདུག་གཞན་ཚོགས་གཙོ་འདྲ་ཆགས་པར་བྱས་མི་དགོས་ཀྱི་འདུག་འདི་ལས་སོ་སོ་འདི་ཆ་རྐྱེན་ཚང་ཡོད་མ་རེད་ད། འདི་ཞུ་རྒྱུ་བྱུང་། འདི་ཡིན་དོ། ད་ཁ་བདེ་པོ་བྱས་ལ་ཡང་སྐད་ཆ་མང་པོ་ཆགས་ཆགས་ནི། ད་ལྟ་ཕོག་ཐུག་ཡོང་ཡང་སྐད་ཆ་བཤད། རང་གིས་མི་འཇོན། ད་མི་འདི་འདི་རེད། ཁ་ཚ་འུ་ཐུག་མི་འུ་ཐུག་ཟེར་འདི་རེད། ཨོ་འདི་འདྲ་ཡིན་དོ། ད་ལྟ་ལྷོད་ལྷོད་བྱས་ན་འདི་ཁ་ལག་རྒྱག་རྩལ་ཅི་ཟེར་ཁ་བྲོས་པ་རེད། ཨ་ནི་མི་རིགས་ཀྱི་ཅིག་ཞེན་ཁོག་ངས་ཁ་སང་ཞུས་ཡིན་པ། སོ་སོ་བོད་པ་ཡིན་པ་འདི་ནི་འགྱུར་བ་བཏང་ཡ་མི་འདུག་འདི་ཡིན་པ་སོང་ཙང་བོད་པའི་དུ་བ་ཅིག་བཀྲ་ཤིས་པ་རུ་བྱུང་རོགས་བྱས་ན་བསམ་གི། བཀྲ་ཤིས་པ་མཐོང་ན་ནི་དགའ་གི། སུ་ལ་བཀྲ་ཤིས་པ་དུ་བ་ཅིག་ཅིག་ཡག་པོ་བྱུང་ཤག་མ་མ་བོད་པ་བཀྲ་མི་ཤིས་པ་རུ་ཅིག་ཅིག་ཡོང་གི་འདུག་ན་མ་སྐྱིད་པ་ཡོང་གི་འདུག་ག་མི་རེད་བ་ཁོ། མི་ཡན་ཡིན་པའི་ཙམ་མ་ཟད་ཉོན་མོངས་དུག་གསུམ་ཡོད་རེད་བ་བྱས་ན། ཨོ་ཁོ་འཇིག་རྟེན་ག་ས་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་སེམས་ཅན། མྱ་ངན་ཀུན་དགའ་བོ་མྱ་ངན་མ་བྱེད་གསུངས་པ་ནང་བཞིན་ད་ག་ཅེ་དུ་བ་ཅིག་གི་ཅེ་སྲིང་མང་པོ་ཡོད་རེད་ད། ཨ་ནི་འོ་འདི་འདྲ་ཡིན་པ་འདྲ་ད་རེ་སྡུག་རུ་བྱས་བྱས་ད། ཨ་ནི་འདི་རེད་ད་ག་ཟླ་གམ་ནང་གི་མོག་རྫོང་ཟེར་བྱས་རེད། ཁ་སང་ཅིག་ཞུས་པའི་དྲ་རྒྱའི་ནང་དུ་བ་ལ་ཡ། ཨ་ནི་ཅིག་གི་ཁ་ཤས་སྤྱི་ཚོགས་ལ་ཡ། སྔོན་ཀུན་སློང་འཁོར་བའི་གནོད་ཚབས་བྱས་བྱས། གཏོར་བཤིག་བཏང་ཡང་བསམ་བློ་བྱས་བྱས་ཅི་ད་མེད་འགྲོ་བསམ་གྱི་འདུག་ག་ཨ་ནི་ཆོལ་ཁ་དཀྲུག་ཆོས་ལུགས་དཀྲུག་བྱས་ཨ་ནི་ཅིག་མང་པོ་ཞིག་དཀྲུག་བསྡད་འདུག་ག་དྲ་རྒྱ་ད་ཅི་ད་ཁ་ཤས་ནང་ལ་ཕྱོགས་གཏོགས་ར་བྱས་བྱས་ཅིག་བཤད་བསྡད་དུས་ཉེན་ཁ་ཆེ་པོ་འདུག་ག་འོན་ཏེ་ཡིན་པ་འདྲ། ད་ཐུགས་རྗེ་ཆེ། ད་ག་ཁ་བདེ་སོང་། ཁ་མང་སོང་ང་ཁ་མང་ན། ཨ་ནི། མ་ཚང་དེ་འདྲ་རེད་འོ་འདུག་ཞིག་ཡིན་འདུག་ཐུགས་རྗེ་ཆེ། སྤྲོ་པོ་ཆེ་ཞུ་དོན་བྱ་རོགས་གནང་། ད་ཡང་འདི་མགྱོགས་པོ་སྡོད་ནི་མི་འདུག་ས་ཆོག